འོ་ཡ། ད་ངའི་གོ་རྟོགས་གླེང་མོལ་ནང་ལ་ཕེབས་པའི་གྲོགས་པོ་ཚང་མ་ལ་འཚམས་འདྲི་ཡོད། ད་དེ་རིང་ངའི་ཚིག་ཞུ་ཡ་འདྲ་བོ་དེ་ཁ་སང་ད་ཉི་མ་ལྔ་དྲུག་ཅིག་གོང་ལ་དགའ་ལྡན་ཤར་རྩེ་གྲྭ་ཚང་ལ་མཁས་དབང་ལོ་ཙཱ་བ་ཐུབ་བསྟན་སྦྱིན་པའི་གི་སྐུ་མདུན་ལ་ཨ་ནི་མཁས་ཤིང་ཞི་བ་འཚོས་བརྩམས་པའི་ཚད་མའི་དེ་ཁོ་ན་ཉིད། འོ་འདི་སྐོར་གྱི་ད་གོ་རྟོགས་ཤིག་ཞུ་ཡ་ལ་སོང་ཡོད་རེད། དེ་བྱེད་དུས་ངས་དེ་རིང་དེ་ལས་འཕྲོས་པའི་གི་ད་གཏམ་ཞིག་ཞུ་ཡིན། དེ་བྱེད་དུས་དེ་རིང་གི་བརྗོད་བྱ་དེ་སྤྱིར་བཏང་ཚད་མ་རྣམ་འགྲེལ་གྱི་གཞུང་དང་ཚད་མའི་གི་གཞུང་དང་འབྲེལ་བ་ཡོད་འཇོག་ཅིག་བཞག་པ་སོང་ཙང་། ཨ་ནི་ངས་བརྗོད་བྱ་དེ་དེ་འདྲ་ཞིག་ཡིན་ཟེར་ཞུ་གི་ཡོད། དེ་བྱེད་དུས་རྣམ་པ་ཚོ་ཡང་ག་རེ་ཟེར་དགོས་རེད། ཚད་མའི་གི་གཞུང་ལ་ཅིག་ཐོས་བསམ་སློབ་གཉེར་བྱེད་མཁན་དེ་འདྲ་མིན་པ་ཡིན་ན་དེ་དང་པོ་ནས་ཧ་གོ་ན་ཡག་པོ་རེད་བ། དེ་མ་གཏོགས་ཅིག་ག་རེ་ཤེས་ཡག་པོ་བསམ་དུས་ཚོད་འཕྲོ་བརླག་རེད་བ། དེ་བྱེད་དུས་ངས་དེ་བཤད་གི་ཡིན། ད་འདི་ལ་སྤྱིར་བཏང་སྡེ་ཚན་ཁ་ཤས་ཅིག་བསྒྲིགས་ཡོད་རེད་བ། ད་དེ་སྡེ་ཚན་ནང་ནས་ད་ཇི་མ་ཇི་བཞིན་འགྲོ་མིན་ལ་མ་ལྟོས་པར། ད་གཙོ་བོ་དེ་ངས་དེ་རིང་འདི་ནས་ཕྱི་རོལ་པའི་སློབ་དཔོན་ཅིག་གི་ཁོ་སྙིང་སྟོབས་ཅིག་བཤད་གི་ཡིན། དེ་ནས་དེའི་རྗེས་ལ་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་དགོངས་པ་མི་འདྲ་བ་ས་ཅིག་ཡོད་རེད་བ། འོ་དེ་ཅིག་ང་རང་གི་གོ་ཚུལ་ཅིག་བཤད་གི་ཡིན། ད་དེའི་རྗེས་ལ་ད་ག་རེ་ལབ་དགོས་རེད་ན། སྤྱིར་བཏང་གི་ད་ཅིག་དམིགས་བསལ་གི་ག་རེ་ལབ་དགོས་རེད་ད། ག་རེ་ཅིག་འཁྲུལ་གཞུང་ག་རེ་ཡོད་པ་ཞིག་ཡོད་རེད་བ། འོ་ད་དེ་ཅིག་ཞུ་གི་ཡིན་ཟེར། ད་གང་ལྟར་སྡེ་ཚན་བཞི་ཙམ་ཅིག་ཞུས་ན་བསམ་སོང་། ད་དང་པོ་དེ་ལ་ངས་གསལ་བཤད་ཞུ་ཡ་ལ་ད་ལྟ་ངེད་ཀྱི་ཞུ་ཡ་དེ་ད་མཁས་དབང་ཁོང་གི་དགོངས་པ་དང་ངས་མ་ལོངས་པ་དང་ནོར་བ་དང་འཁྲུལ་བ་ད་དེ་འདྲའི་མང་པོ་ཡོད་ཀྱི་རེད། དེ་བྱས་ན་ང་རང་རང་གི་ནོར་འཁྲུལ་ཡིན་ཟེར། འོ་དེ་ཞུ་གི་ཡིན། སྤྱིར་བཏང་ང་མཁས་དབང་ཐུབ་བསྟན་སྦྱིན་པའི་གི་སྐུ་མདུན་ལ་སོང་དུས་སློབ་ཁྲིད་འདྲ་བོ་དེ་ང་རང་གི་རེ་བ་བརྒྱབ་པ་ནང་བཞིན་རག་སོང་རེད་བ། བདག་ཉིད་ཆེན་པོ་གྷན་དྷི་གིས་ཅིག་གསུངས་རེད་བ། ག་རེ་ཟེར་དགོས་རེད། མི་སྐྱོ་བོ་ཞིག་ཡོད་པ་ཡིན་ན་དེ་ལ་འབྲུ་རིགས་སྤྲད་ཡ་དེ་གཙོ་བོ་མ་རེད། ཞིང་ཁ་འདེབས་སྟངས་བསླབ་དགོས་རེད་དེ་གསུངས་རེད་བ། དེ་བྱེད་དུས་ད་ག་རང་རེད། ཨ་ནི་མཁས་དབང་ཐུབ་བསྟན་སྦྱིན་པའི་སྐུ་མདུན་ལ་སོང་དུས་ང་ལ་རག་ཡ་དེ་འབྲུ་རིགས་འདྲ་བོ་ཞིག་ད་མང་པོ་ཞིག་རག་ཡོང་གི་མི་འདུག་བ། ད་ང་ལ་རག་ཡ་དེ་ཞིང་ཁ་འདེབས་སྟངས་ཁ་ཤས་ཤིག་རག་ཡོད་རེད་བ། ཡིན་ན་ཡང་ད་རྣམ་པ་ཚོ་གསན་པའི་སྐབས་སུ་ཏོག་ཙམ་ཞིག་གུ་ཡངས་ཙམ་བྱས་ནས་རེད་བ། ད་ནམ་རྒྱུན་ང་ཚོ་སྤྱིར་བཏང་ཡོངས་གྲགས་ཀྱི་རྩོད་རྒྱུགས་ཀྱི་ལྟ་བ་དེ་ནང་ལ་ཕར་ཡིན་ཤག་ཤག་བྱས་པ་མ་ཡིན་པ་ཏོག་ཙམ་གུ་ཡངས་པོ་དང་བློ་རྒྱ་ཡངས་པོ་སྒོ་ནས་གསན་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ནས་ངའི་སྐད་ཆ་དང་པོ་དེ་ལ་མུ་སྟེགས་པའི་སློབ་དཔོན་ད་ནམ་རྒྱུན་ག་རེ་ཟེར་ན་ཚད་མ་རྣམ་འགྲེལ་སྦྱང་མཁན་ཞིག་ཡིན་པ་ན་ཡོངས་གྲགས་རེད་བ། དཔལ་ལྡན་ཆོས་གྲགས་ཁོ་རང་གི་ཕྱོགས་སྔ་གཙོ་བོ་ཆགས་བསྡད་ཡག་གི་མུ་སྟེགས་པའི་སློབ་དཔོན་ག་རེ་ཟེར་ན་ཀུ་མ་ར་བྷ་ཊ་ཅིག་ལབ་གི་མི་འདུག་གཞོན་ནུ་མ་ལེན་ཟེར་ཡ་དེ་རེད། ད་ཁོང་གི་ལོ་རྒྱུས་ནང་ལ་ཨ་ནི་ཁོང་གི་ནང་པའི་གི་སློབ་དཔོན་ཆེན་པོ་ཞིག་གི་མདུན་ལ་ནི་ནང་པའི་གི་རིག་པའི་གཞུང་ལུགས་དེ་སྦྱངས་པ་རེད། རེད་པ། དེའི་རྗེས་སུ་ནང་པ་ལ་དགག་པ་ཡིན་ཙང་ད་དེ་ཚེ་དེ་དུས་ཀྱི་སྤྱི་ཚོགས་ནང་ལོགས་ལ་ཁོ་ལ་དགེ་བའི་བཤེས་གཉེན་ལ་ཁ་གཏད་བཅག་མཁན་འདྲ་བོ་དེ་འདྲའི་གི་མི་ངན་པ་ཞིག་བྱུང་བ་ཡིན་ཙང་། ཁོ་རང་གིས་ཁོ་རང་ལ་རང་ལུས་མེར་སྲེག་བརྒྱབ་ནས་རང་ཤི་བརྒྱབ་པ་རེད་ཟེར་གི་ལོ་རྒྱུས་ཤིག་ཡོད་རེད། ད་ངས་གོ་ནོར་ཐེབས་མེད་པ་ཡིན་ན་རྗེས་སུ་ད་ནང་པའི་གི་ཆོས་ལུགས་ལ་ཤུགས་རྐྱེན་ཟེར་གི་མ་རེད་པས། ད་ནང་པ་རྒྱ་གར་ལས་ནང་པ་ཉམས་པ་ལ་ཤུགས་རྐྱེན་ཆེན་པོ་སྤྲད་མཁན་གི་སློབ་དཔོན་ད་ལྟ་ཤང་ཀར་ཨ་ཙརྱ་ཟེར་ཡ་ཞིག་ཡོད་རེད་པ། ཕལ་ཆེར་དེ་ཡིན་ས་ཡོད་མིང་དེ། ཤང་ཀར་ཨ་ཙརྱ་ཟེར་ཡ་དེ་འོ་རིག་བྱེད་མཐའ་པའི་གི་ད་ཕལ་ཆེར་སློབ་དཔོན་དེ་ཡིན་ས་ཡོད་བསམ་གི་འདུག་ད་རིག་བྱེད་མཐའ་པའི་གི་གཙོ་བོ་དེ་ད་མཐར་ཐུག་དེ་ད་མུ་སྟེགས་པ་ནང་བཞིན་ཆགས་པ་རེད་མ་གཏོགས། མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་ཇི་མ་ཇི་བཞིན་བླངས་ཡོད་རེད་ཟེར་བ་དེ་འདྲ་གསུང་གི་འདུག་བ། དེའི་རྒྱུ་མཚན་གྱིས་ཨ་ནི་ནང་པ་ལ་དད་པ་ཅན་གྱི་རྒྱལ་པོ་དང་མི་མང་དེ་ཚོ་མགོ་འཁྲུགས་ནས་ཅིག་ཁྱད་པར་འདྲ་བོ་མེད་པ་མཐོང་ནས་ནི་ནང་པ་དེ་ལ་དཔེ་གནོད་སྐྱོན་ཆེན་པོ་ཞིག་བཏང་རེད་ཟེར་བ་རེད་བ། དེ་ཁོ་རང་གི་ལོ་རྒྱུས་ནང་ལོགས་ལ་དེ་བྲིས་ཡོད་རེད་ཟེར་བསམ་སོང་། ཤང་ཀར་ཨ་ཙརྱ་དེ་ཉིད་གཞོན་ནུ་མ་ལེན་གྱི་མདུན་ལ་ནང་པའི་གི་རིག་པའི་གསང་ཚིག་སྦྱང་དུ་འགྲོ་བའི་སྐབས་སུ། ཨ་ནི་ཁོང་གི་ད་རྒན་གཞན་དག་གི་ངོ་སྤྲོད་བྱས་ནས་རེད་བ། ཨ་ནི་ངའི་གི་དེ་ལས་ཁྱོད་རང་ཚོ་དེ་སྦྱངས་ན་ཕན་ཐོགས་ཡོད་མ་རེད། གང་ཡིན་ཟེར་ན་ང་སྤྱི་ཚོགས་ནང་ལོགས་ལ་དགེ་བའི་བཤེས་གཉེན་ལ་ད་མ་གུས་པའི་གླེང་སློང་ཡོད་པའི་གི་མི་ཞིག་རེད་ཟེར་བ་དེ་འདྲ་ཞིག་ཡོད་རེད་ཟེར་བ་རེད། ཡིན་ན་ཡང་ངས་ད་ལྟ་ཧོབ་དེ་ཁ་ལ་ནུབ་ཕྱོགས་ཀྱི་ལྟ་གྲུབ་སྨྲ་བ་ཞིག་གི་སྐད་ཆ་ཞིག་དྲན་སོང་རེད་བ། རྣམ་པ་ཚོ་དགོངས་ཀྱི་རེད་རེད་བ། ནུབ་ཕྱོགས་ཀྱི་ད་གྷི་རིག་གི་ལྟ་གྲུབ་སྨྲ་བ་ཉི་ཟླ་སྐར་གསུམ་ནང་ནས་ད་ཕི་ལེ་ཊོ་ཟེར་དེ་རེད་བ། ཕི་ལེ་ཊོ་ཟེར་དེ་ད་སོ་ཀ་རེ་ཊི་གི་དགེ་ཕྲུག་རེད་ལ་ནི་ད་ཨ་རི་སི་ཊོ་ཊལ་གྱི་རྒན་ལགས་རེད་བ། ད་ ད་ངས་ནོར་མེད་ན་ཕི་ལེ་ཊོ་ཡིན། ཕི་ལེ་ཊོ་ཡིན་ས་ཡོད་བསམ། ཕི་ལེ་ཊོ་གིས་ག་རེ་ལབ་རེད་ཟེར་ན། ང་དགེ་རྒན་ལ་ཧ་ཅང་དགའ་བ་ཡིན་ཀྱང་དེ་ལས་ཀྱང་ང་བདེན་པ་དགའ་ལབ་རེད། ད་ངའི་ཚིག་དེ་ང་རྣ་བར་འགྲོ་ཡོད་རེད། ང་རང་སྒེར་གྱི་ཆ་ནས་བྱས་ན། དེ་ནང་བཞིན་དུ་ངས་གཞོན་ནུ་མ་ལེན་ཟེར་ཡ་དེ་ངས་བལྟས་ན། ཁོ་ག་རེ་ཟེར་དགོས་རེད། ཤེས་རབ་ལ་གཙིགས་ཆེན་བྱེད་མཁན་ཞིག་རེད་བསམ་གྱི་ཡོད་རེད། རེད་བ། ད་ལྟ་ང་འཕྲོ་ཤེས་ཀྱི། གཉིས་པ་དེ་ལ། ད་ཕྱོགས་གླང་ཆོས་གྲགས་ཀྱི་དགོངས་པ་མི་འདྲ་བ་དེ་ད་ངས་རོབ་ཙམ་ཞིག་ག་རེ་ཟེར་ན་རོབ་ཙམ་ཞིག་ཞུས་པ་ཡིན་ན། མཁས་དབང་ཁོང་གིས་ད་ག་རང་གསུངས་སོང་། འདི་ནི་རྣམ་དཔྱོད་ཅན་ལ་སྒོ་ཙམ་ཞིག་གསུངས་ནས་རྗེ་བདག་ཉིད་ཆེན་པོས་གསུངས་པ་ནང་བཞིན་དུ། ཨ་ནི་ཅིག་བསྟན་ཙམ་ཞིག་ཞུས་པ་ཡིན་ན་ཨ་ནི་རྣམ་པ་ཚོ་གཟིགས་འགྲོ་རེད་བ། དེ་བྱེད་དུས། ད་མི་འདྲ་ས་གཅིག་དེ་ག་རེ་རེད་ཟེར་བ་ཡིན་ན། མངོན་སུམ་གྱི་མཚན་ཉིད་ཐོག་ལ་ད། སློབ་དཔོན་ཕྱོགས་ཀྱི་གླང་པོ་གིས་རྟོག་བྲལ་གྱི་ཤེས་པ་དེ་མངོན་སུམ་གྱི་མཚན་ཉིད་ལ་བཞག་པ་རེད། རེད་བ། ད་དེ་ཡིན་པ་དེ་ད་རྟོག་བྲལ་ཁོ་རང་ད་ཕལ་ཆེར་དེ་ཚད་མ་ཀུན་བཏུས་ན་གསུངས་ཡོད་རེད་བ། མ་ཟད་ད་ད་ལྟ་འདི་མར་གཞུང་བལྟས་ཡོང་དུས་ཨ་ནི། ག་རེ་ཟེར་དགོས་རེད། ད་ང་ཚོ་ཚད་མ་ལྟར་སྣང་ཐལ་འགྱུར་བཤད་པའི་སྐབས་སུ། ཨོ་དགོངས་དག་ཏག་ཏག་རེད། ད་དེ་ཞིག་ད་དེའི་སྟེང་ལ་དཔལ་ལྡན་ཆོས་གྲགས་ཀྱིས་ད་མ་འཁྲུལ་བ་ཟེར་ཡ་དེ་དཔལ་ལྡན་ཆོས་གྲགས་ཀྱིས་བསྣན་པ་རེད། འོ་དེ་དཔྱད་གཞིའི་ཚུལ་དུ་དེ་གསུང་གི་འདུག་ཡིན་ད་མིན་རྣམ་པ་ཚོ་ཟེར་རེད་བ། གཅིག་རེད། ད་གཉིས་པ་དེ་ལ་ག་རེ་རེད་ཟེར་ན། ཨ་ནི། ད་ང་ཚོ་ག་རེ་ལབ་དགོས་རེད་ན། རྗེས་དཔག་བཤད་པའི་སྐབས་སུ། ཨ་ནི། རྗེས་དཔག་བཤད་པའི་སྐབས་སུ། ང་ཚོ་རི་བོ་དགེ་ལུགས་པའི་ཕྱོགས་ལ་ཚུལ་གསུམ་ངོ་བོ་གཅིག་ཏུ་འདོད་ཀྱི་ཡོད་རེད་བ། ཡིན་ན་ཡང་། ད་རྗེས་ཁྱབ་དང་ལྡོག་ཁྱབ་གཉིས་ཐ་དད་དུ་ཞོག་མཁན་དེ་སློབ་དཔོན་ཕྱོགས་གླང་རེད། ཡིན་ན་ཡང་དཔལ་ཆོས་ཀྱི་གྲགས་པའི་གི་རྗེས་ཁྱབ་དང་ལྡོག་ཁྱབ་གཉིས་ད་ག་རེ་ཟེར་དགོས་རེད། ངོ་བོ་གཅིག་ཟེར་དགོས་མ་རེད་པས། ད་རྗེས་ཁྱབ་གྲུབ་ན་ལྡོག་ཁྱབ་གྲུབ་དགོས་ཡག་གནད་དེ་གསུངས་པ་རེད་ཟེར་ཏེ་གསུང་གི་འདུག་བ། ད་ལྟ་ད་ནང་ང་ཚོ་རྟགས་ལྟར་སྣང་སྐབས་བཤད་པའི་སྐབས་སུ་ཕྱོགས་ཆོས་དང་ལྡོག་ཁྱབ་གྲུབ་ལ་རྗེས་ཁྱབ་མ་གྲུབ་པའི་རྟགས་ལྟར་སྣང་དེ་འདྲ་ཅིག་ངས་བཞག་འདུག་བསམ་སོང་། ད་དེ་ཚོ་དཔྱད་གཞིའི་ཚུལ་དུ་ཞུ་གི་ཡོད་རེད་བ། དེ་ནས་ད་འདི་ནང་ལ་ང་ཚོ་གི་ཡང་ཁོ་ག་རེ་ཟེར་དགོས་རེད་ན། ང་ཚོ་གི་གསར་གཏོད་ཀྱི་སྐད་ཆ་དེ་བཤད་པ་ཡིན་ན། དཔེར་ན། ད་མང་པོ་ཞིབ་མོ་དགོས་ཤེས་རེད་བ། སྤྱིར་བཏང་ང་ཚོ་ཚད་མ་རིག་པའི་གི་གཞུང་ཁུངས་ངོ་མ་དེ་ད་ང་ཚོ་ད་སངས་རྒྱས་ལ་གཏུགས་དེ་རེད། ད་ཡར་ལྷུ་སྒྲིག་མར་ལྷུ་སྒྲིག་བྱས་ན་ཏན་ཏན་གཏུག་ཡ་ཡོད་ཀྱི་རེད་དེ། ཡིན་ན་ཡང་ཚད་མ་རིག་པའི་གི་མ་ལག་དང་པོ་བཟོ་ཡོང་གི་དེ་ད་ཕྱི་རོལ་པའི་སྟོན་པ་ཕལ་ཆེར་གོ་དམ་ཟེར་མི་འདུག་མིང་། ད་དེ་གི་ད་ནི་ནཱ་ཡ་སུ་ཏྲ་ཟེར་ཡ་གི་མདོ་དེ་རེད་ཟེར་ཡོད་རེད་བ། ད་དེ་ཁ་སང་མཁས་དབང་ཐུབ་བསྟན་ཆོས་འཕེལ་དེ་གསུངས་མ་སོང་། ད་ང་ཚོ་ཡོངས་གྲགས་དེ་ཤེས་ཀྱི་ཡོད་རེད། དེ་ཡོངས་གྲགས་ཟེར་གི་མ་རེད་པས། ད་ཞིབ་འཇུག་པ་དེ་ཚོ་ནུབ་ཕྱོགས་ཞིབ་འཇུག་པ་དེ་ཚོ་དེ་ཤེས་ཀྱི་ཡོད་ས་རེད་བ། ནཱ་ཡ་སུ་ཏྲ་ཟེར་ཡ་དེ་གི་དགག་ས་དེ། ད་ཕལ་ཆེར་ནཱ་ག་སི་ན་འདྲ་བོ་ཅིག་ལབ་གི་འདུག་བ། ནཱ་ག་ཛུ་ན་དང་ནཱ་ག་སི་ན་གཉིས་ནོར་རྒྱུ་མེད་པ་ཞིག་ནཱ་ག་སི་ན་ཟེར་ཡ་དེ་ནང་པའི་སློབ་དཔོན་གང་ཞིག་ལ་ཤིང་རྟའི་དབྱིབས་ལ་བརྟེན་ནས་ཆོས་ཐམས་ཅད་རྟོག་བཏགས་སུ་སྒྲུབ་མཁན་ཞིག་རེད། དེ་ལ་ཁོ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ནི་བཀག་པ་རེད་ཟེར་བ་རེད་བ། ད་ནཱ་ཡ་སུ་ཏྲ་ཟེར་ཡ་གི་མདོ་དེ། ནཱ་ཡ་སུ་ཏྲ་གི་མདོ་དེ་གི་སྒྲུབ་བྱེད་རྟོག་གེའི་ཚིག་དོན་16་འགོག་པ་དེ་ལ་ད་མགོན་པོ་ཀླུ་སྒྲུབ་ཀྱི་ཞིབ་མོ་རྣམ་འཐག་ཟེར་ཡ་དེ་རེད་ཟེར་བ། དེ་བྱེད་དུས་ནཱ་ག་ཛུ་ན་ཟེར་མགོན་པོ་ཀླུ་སྒྲུབ་དེ་ནཱ་ག་སི་ན་ཟེར་ཡ་དེ་མ་རེད་ཟེར་ཤེས་དགོས་ཡོད་རེད་བ། ད་དེ་ཚོ་ངས་ད་ག་ས་འཕྲོས་བཤད་འདྲ་བོ་ཅིག་བྱས་སོང་མ་གཏོགས་ད་ཁ་སང་ཁོང་གི་བཀའ་སློབ་ན་དེ་འབྲེལ་བ་ཡོད་མ་རེད། ད་འོ་ན་ནང་པའི་གི་ད་ཚད་མ་རིག་པའི་གི་མ་ལག་སུས་བཟོས་པ་རེད་ཟེར་བ་ཡིན་ན། ད་སློབ་དཔོན་དབྱིག་གཉེན་རེད་ཟེར་དེ་གསུང་གི་ཡོད་རེད་བ། སློབ་དཔོན་དབྱིག་གཉེན་གྱིས་རྩོད་པའི་ག་རེ་ཟེར། རྩོད་པའི་རིགས་པ། རྩོད་པའི་ཐབས། རྩོད་པའི་འབྲས་བུ་ཟེར་ཡག་གསུམ། དེ་ཡོད་རེད་པ། དེ་བྱེད་དུས་ད་དེའི་གཞུང་དེ་ད་ལྟ་ཡོད་མ་རེད་ཟེར་བ། རྒྱ་གར་ལ་ཡོད་མ་རེད་ལབ་ན་བོད་སྐད་ལ་ཡོད་མ་རེད། ད་དེ་ཚོ་སྤྱིར་བཏང་ངས་བཤད་ཀྱི་ཡོད། ད་དེ་མ་གཏོགས་ད་ནང་མཁས་དབང་ཁོང་གི་ཁ་སང་བཀའ་སློབ་ན་དེ་སྐད་གསུངས་མ་སོང་ད། དེ་བྱེད་དུས་ད་ནང་ང་ཚོ་སློབ་དཔོན་ཕྱོགས་གླང་གི་ཁ་ཅིག་གི་ཡིན་པ་ཞིག་ནི་བཀའ་འོང་དུས་རྩོད་སྒྲུབ་མཁན་པོ་ལུགས་ཟེར་ཡ་ཞིག་འདུག་བ། འོ་དེ་སློབ་དཔོན་དབྱིག་གཉེན་གྱི་ད་རྩོད་པའི་རིགས་པ་ཟེར་ཡ་དེ་ཡིན་མིན་གྱི་ཐད་ལ་ད་བརྟག་དཔྱད་ཞིག་ལྟ་རྒྱུ་ཡོད་ས་རེད། ད་དེའི་སྒྲོམ་གཞི་དང་པོ་དེ་ལངས་རེད་བ། ད་དེའི་རྗེས་ལ་སློབ་དཔོན་ཕྱོགས་གླང་གི་ད་གསར་གཏོད་འདྲ་མོ་ག་རེ་བྱས་རེད་ཟེར་ན། ཨ་ནི། གཞན་སེལ་གྱི་རྣམ་གཞག་དེ་ད་གསར་གཏོད་ཅིག་རེད། དེ་གཅིག་བཞིན་ཨ་ནི་ཚུལ་གསུམ་གྱི་རྣམ་གཞག་དེ་གསར་གཏོད་རེད། རྟགས་ཡང་དག་ལ་ཚུལ་གསུམ་བཞག་དགོས་ཡ་དེ། ཡིན་ན་ཡང་ད་རྗེས་ཁྱབ་དང་ལྡོག་ཁྱབ་གཉིས་ལོགས་ཀ་བཞག་གི་ཡོད་རེད་ཟེར་བ། ཨ་ནི་ཚད་འབྲས་ངོ་བོ་གཅིག་ཡིན་པ་ཞིག་ཨ་ནི་ཚད་མ་ལ་གཉིས་སུ་གྲངས་ངེས་པ། འོ་དེ་གསུང་གི་ཡོད་རེད་བ། ད་དཔལ་ལྡན་ཆོས་གྲགས་ཀྱི་གསར་གཏོད་དེ་ལྷན་ཅིག་དམིགས་ངེས་ཀྱི་རྟགས་དེ་རེད་ཟེར་བ། ད་དེ་ཚོ་དང་དགོངས་པ་བཞེས་རྒྱུ་ཞིག་དེ་ནས་ད་ག་རེ་ཡོད་རེད་ཟེར་བ་ཡིན་ན། ད་མཁས་དབང་ཐུབ་བསྟན་ལྗོན་པ་ཁོང་གིས་གསུངས་པ་ཡིན་ན་ཅི་སྟེ་གཞན་སེལ་གྱི་སྐབས་སུ་བཤད་ཡོང་དུས། སློབ་དཔོན་ཕྱོགས་གླང་གི་གཙོ་བོ་དེ་ སྒྲ་གི་རྣམ་གཞག་གི་ཐོག་ལས་རེད་བ། སྒྲ། ང་ཚོ་སྒྲ་རྟོག་གཉིས་འཇུག་པ་གཅིག་པ་ཟེར་བ་རེད་བ། སྒྲ་གི་ཐོག་ལས་ཤུགས་ཆེན་པོ་སོང་ཡ་དང་། ཤུགས་དྲག་གི་གཙོ་བོ་རྟོག་པ་ཞིག་མ་ཟད། རྟོག་པ་དང་ཡུལ་གཉིས་དེ། ཨ་ནི་ད་ང་ཚོ་ཕ་རིས་བཤད་གི་ཡོད་རེད་བ། ག་རེ་ཟེར། ལེའུ་གསུམ་པའི་སྐབས་སུ། ང་ཚོ་སྒོ་གསེབ་ཀྱི་ནོར་བུ་ལ་བརྟེན་ནས་ད་མང་པོ་ཞིག་བཤད་བསྡད་ཡོད་བ། འོ་དེ་ནང་བཞིན་དེ་གི་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན། རྟོག་པ་དེ་སྣང་ཡུལ་ལ་འཁྲུལ་བ་ཡིན་ཀྱང་ཡང་དོན་ཐོབ་ཀྱི་རེད་ཟེར་ནས་བཤད་དགོས་ཡོད་རེད་བ་ད། འོ་དེ་ཨུ་ཚུགས་རྒྱག་ནས་སྒྲུབ་དགོས་ཡ་དེ་དཔལ་ལྡན་ཆོས་གྲགས་ཀྱི་ལས་འགན་ཆགས་པ་རེད་ཟེར་བ་ད། འོ་དེ་འདྲ་འདྲ་བོ་ཅིག་ད་དཔྱད་གཞིའི་ཚུལ་དུ་དེ་འདྲ་ཅིག་གསུང་གི་ཡོད་རེད་བ། དེ་ནས། ད་ང་ཅིག་ཚིག་བང་རིམ་འདྲ་ཡོད་མ་རེད། ད་གང་བྱུང་མང་བྱུང་ཆགས་འགྲོ་འདུག་བ། ད་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཟེར་ཡ་འདི་དངོས་གནས་བྱས་ན་ཚད་མ་ཟེར་ང་ཚོ་ཁ་བྱང་དེ་མ་གཏོགས་འདི་ཚད་མ་ལབ་ཀྱི་ཡོད་མ་རེད། ལབ་ན་འགྲིག་གི་ཞེ་དྲག་ཡོད་མ་རེད། གང་ཡིན་ཟེར་ན་ལེགས་སྦྱར་སྐད་དང་མཐུན་གྱི་ཡོད་མ་རེད། མ་ཚད། ཨ་ནི་ཚད་མའི་གི་རྣམ་གཞག་ཞེ་དྲག་ཞིག་ཡོད་མ་རེད་ཟེར། འདི་གྲུབ་མཐའི་རྣམ་གཞག་ཅིག་རེད། དངོས་གནས་བྱས་ན་རྟོག་གེ་འབར་བ་དང་མཉམ་དུ་གྲུབ་མཐའི་ནང་ལ་བཞག་དགོས་ཡ་ཅིག་རེད། འདིའི་མིང་ལ་དེ་ཁོ་ན་ཉིད་བསྡུས་པ་གསུངས་རེད་བ། དེ་ཁོ་ན་ཉིད་ཟེར་ཡ་དེ་ང་ཚོ་སྟོང་ཉིད་དེ་དེ་འདྲའི་སྐད་ཆ་མ་རེད་ཟེར་བ་ད། ལྟ་གྲུབ་ཀྱི་རྣམ་གཞག་དང་བདེན་པའི་གནས་ལུགས་སྤྱིར་བཏང་དེ་འདྲ་ཅིག་རེད་བ། ད་འདིའི་ནང་ལོགས་ཀྱི་དམིགས་སུ་བཀར་ནས་གཙོ་བོ་དེ་ཕྱི་རོལ་པ་ལ་དགག་པ་བརྒྱབ་ཡོད་རེད། རང་ལུགས་ཞེ་པོ་བཞག་ཡོད་མ་རེད། ད་བཀའ་ཤུལ་དུ་ཕྱི་རོལ་པའི་གི་འདོད་པ་དེ་མཐོང་ཁག་པོ་རེད། གང་ཡིན་ཟེར་ན། མཁན་ཆེན་ཞི་བ་འཚོ་ཁོ་རང་ཉིད་རྒྱ་གར་གྱི་མཁས་པ་རེད། དེ་ཚེ་དེ་དུས་ལ་རྒྱ་གར་ལ་ཕྱི་རོལ་པའི་གི་གཞུང་ཡོད་རེད། ཡི་གེ་ཡོད་རེད། མི་གསོན་པོ་གནས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་དེ་ཤེས་པ་གཞིར་བཞག་བྱས་ནས་གསུང་གི་ཡོད་རེད་ཟེར་བ། དེ་འདྲ་སོང་ཙང་། ཨ་ནི། ད་ལྟའི་ང་ཚོ་གི་སྲོལ་ཅིག་ཕྱི་རོལ་པའི་འདོད་པ་དེ་ཚོ་ད་ལེགས་སྦྱར་གྱི་སྐད་དང་དབྱིན་ཇིའི་ཐོག་ལ་ཡོད་པ་དེ་ཚོ་ཐོག་ལ་ད་གཏོང་གི་ཡོད་རེད་བ། ད་དེ་ཚོའི་སྐོར་ལ་གང་ལ་གང་འཚམ་ཞིག་གསུངས་སོང་བསམ་སོང་། ད་འདིའི་ནང་གི་ཁོ་རང་གི་རང་ལུགས་ངོ་མ་དེ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་བཞག་ཡོད་མ་རེད། ཕྱི་དོན་ཁས་ལེན་པའི་མདོ་སྡེ་པའི་ལུགས་གཞིར་བཞག་བྱས་ནས་བཞག་ཡོད་རེད། སྤྱིར་བཏང་རང་ལུགས་དེ་རྒྱས་པོ་བཞག་ཡོད་མ་རེད་ཟེར་བ། ད་འདིའི་ནང་གི་རྣམ་གཞག་འདྲ་བོ་ཞིག་ད་ངས་དྲན་ཚོད་བྱས་པ་ཡིན་ན། ད་ལེའུ་ད་ངས་གྲངས་ཀ་དྲན་གི་མི་འདུག་ད་མང་པོ་ཞིག་ཡོད་རེད་བ། དེའི་ནང་ལ་སྤྱིར་བཏང་བྱས་པ་ཡིན་ན། ད་འཛམ་གླིང་ཟེར་ན་ད་མི་ཤེས་རེད་བ། རྒྱ་གར་གྱི་ལྟ་གྲུབ་སྨྲ་བ་དེ་ཚོ་གི་སྤྱིར་བཏང་གི་དྲི་བ་ཐུན་མོང་དུ་ཁ་ཤས་ཤིག་དྲི་གི་ཡོད་རེད་བ། སྣོད་དང་འཇིག་རྟེན་ག་ནས་བྱུང་བ་རེད། ད་ལྟ་དོགས་པ་ཟ་གི་རེད་བ། སྣོད་དང་འཇིག་རྟེན་གྱི་དང་པོའི་བྱུང་ཁུངས་དེ་ག་རེ་རེད་ཟེར་ནས་དྲི་བ་གཅིག་དེའི་རྒྱུ་མཚན་གྱིས་ད་ཐུག་མེད་དུ་ཐར་བའི་ཐར་པ་མི་ཡོང་བའི་ཆེད་དུ་དང་པོའི་རྒྱུ་བཤད། དང་པོའི་རྒྱུ་དེ་ཡང་ད་ག་རེ་ལབ་དགོས་རེད་ན། དང་པོའི་རྒྱུ་དེ་ཁོ་རང་རྒྱུ་ལས་བྱུང་བ་ཡིན་ན་ཐུག་མེད་ཐར་པ་ཡིན་ཙང་རྟག་པ་རང་བྱུང་གི་སྐྱེས་བུ་བཞག་དགོས་ཡ། འཇིག་རྟེན་གྱི་སྣོད་བཅུད་འདི་འདི་འདྲའི་གི་ཡ་མཚན་པ་དང་ངོ་མཚར་བ་ཡིན་ཙང་འདི་ལ་བཟོ་མཁན་མེད་ན་གྲུབ་ཀྱི་མ་རེད་ཟེར་ཡོད་ར། ང་ཚོ་རྡུལ་བཞིན་རྡུལ་བཞིན་ལས་ལ་འཇུག་པའི་ཕྱིར་ཟེར་ཡ་དེ་ཚོ་སྐབས་སུ་འཇིག་རྟེན་བྱེད་པོ་བཞག་དགོས་ཡ་ཆགས་ཡ། ནང་པའི་གི་ཐོག་མ་མེད་པ་དེ་འདྲའི་གསུང་ཡ་ད་ལྟ་ཚང་མ་དཀའ་ངལ་རེད་བ། ད་དྲང་པོ་བཤད་ན། དེས་མ་ཚད་ད་ཚན་རིག་པ་འདྲ་ཡིན་ན། ད་འགས་གཏོར་ཆེན་པོ་དེ་ཚོ་ཟུར་ཟ་གི་ཚིག་རེད་ཟེར་གི་ཡོད་ན་འདྲ། གང་ལྟར་སྟོང་སང་གི་དབྱིངས་ལས་སློབ་དེ་བྱུང་བ་རེད་ཟེར་ན་ཡང་རྙོག་དྲ་ཅིག་རེད་བ། ད་གང་ལྟར་དེའི་ཐོག་ལ་དྲི་བ་ད་ལྟ་གྲུབ་སྨྲ་བ་ཚང་མའི་དྲི་བ་དྲི་ས་གཅིག་དེ། ད་གཅིག་དེ། བདག་ཟེར་ཡ་དེའི་ཐོག་ལ་ད་དྲི་བ་མང་པོ་དྲིས་དྲིས་ཟེར་བ་རེད། ད་དྲི་དགོས་ཀྱི་རེད་བ། ལྷག་པར་དུ་ད་རྒྱ་གར་གྱི་ལྟ་གྲུབ་སྨྲ་བ་དེ་ཚོ་གི་འགྲོ་སྟངས་དེ་ལ། དངོས་པོ་དེ་ག་རེ་ཡིན་པ་དེ་སྙིང་རྗེ་རྗེ་ཞིག་ལྟ་ཡ་དེ་མ་རེད་བ། ད་ཕྱི་རོལ་པ་ནས་བཟུང་སྟེ་ད་རྒྱང་འཕེན་པ་འདྲ་ཡིན་ནི་མ་གཏོགས། ག་རེ་རེད་ཟེར་ན་མཐར་ཐུག་ན་ཚང་མས་གྲོལ་བ་དོན་གཉེར་གསུང་གི་ཡོད་པ་ཡིན་ཙང་། འགྲོ་བའི་བདེ་སྡུག་གསུང་གི་ཡོད་པ་ཡིན་ཙང་། ཨ་ནི་དང་པོ་ང་ཟེར་ཡ་དེ་ག་རེ་ཟེར་དྲི་བ་བཏང་དགོས་ཡོད་རེད་བ། དེ་ལས་འཕྲོས་ཏེ། ཨ་ནི་ཁོ་བདག་ཟེར་ཡ་དེ་ལ་དྲི་བ་བཏང་པ་རེད་བ། དེ་བྱེད་དུས་དེ་ཚད་ཤིང་དཀའ་འགྲེལ་ནང་ལོགས་ལ་གཙོ་བོ་དེ་འཇིག་རྟེན་གྱི་བྱུང་ཁུངས་དེ་ད་ག་རེ་ཟེར་ན་གྲངས་ཅན་པའི་གི་ག་རེ་ལབ་དགོས་རེད་ན་ད། སྤྱི་གཙོ་བོ་ལས་བྱུང་རེད་ཟེར་ཡ་དེ་བཀག་དགོས་ཡ་ལ་སོགས་པ་དང་། རིག་བྱེད་པ་དང་ཨ་ནི་སྤྱོད་པ་པ་ལ་སོགས་པ་འཇིག་རྟེན་བྱེད་པོ་དབང་ཕྱུག་ད་དབང་ཕྱུག་ཟེར་ཡ་དེ་ལྷ་དབང་ཕྱུག་མ་ཡིན་པ། དབུ་མའི་གི་ད་ཆོ་ག་ཟེར་དགོས་མ་རེད། དེ་མ་ཡིན་པ་བྱས་ནས་ལྷ་དབང་ཕྱུག་ཟེར་ཡ་དེ་ཀུན་ཁྱབ་འཇིག་རྟེན་གྱི་བྱེད་པོ་རང་ལ་གོ་རྒྱུ་ཡིན་ས་རེད། འོ་དེ་སོགས་ལས་བྱུང་བ་མ་ཡིན་པ། ད་དེ་སོགས་བཀག་པའི་སྒོ་ནས་ཨ་ནི་གཙོ་བོ་གཅིག་བྱས། དེ་ནས་རིམ་པ་གཉིས་པ་བརྩི་ཡོང་དུས་བདག་བཀག་ཡ་ལ་སོགས་པ། འོ་དེ་འདྲ་ཅིག་ཡིན་ས་རེད། དེ་ནས་ད། ཕལ་ཆེར་མང་འགྲོ་མི་འདུག་ད་ངས་གཅིག་ཞུས་པ་ཡིན་ན། ནང་པ་ལ་གནོད་བྱེད་སྐད་གྲགས་ཆེ་ཤོས་གཏོང་མཁན་དེ་གཞོན་ནུ་མ་ལེན་གྱིས། ད་གཞོན་ནུ་མ་ལེན་གྱི་གཙོ་བོ་བཀག་བསྡད་ཡ་དེ་སློབ་དཔོན་ཕྱོགས་ཀྱི་གླང་པོ་ལ་བཀག་གི་ཡོད་རེད་པ། དེའི་རྗེས་སུ་ཤང་ཀར་ཨ་ཅཱརྱ་ཟེར་ཡ་དེ་ན་གནོད་བྱེད་ཟེར་ན་ཁོ་རིག་པ་འདྲ་མོ་ཅིག་ཆབ་སྲིད་འདྲ་མོ་ཅིག་བཏང་ནས་ད། ཁོ་གི་ནང་པའི་གི་ལེགས་ཆ་ཚང་མ་བླངས་བཞག་རེད་པ། དེ་ག་རང་གི་ད་ནང་པ་དེ་ལ་གནོད་སྐྱོན་ཆེན་པོ་ཞིག་བཏང་བ་ཟེར་བ། དེང་སང་གི་ད་ཧིན་དུ་དེ་ཚོ་ཁོ་རང་གི་སྤོབས་པ་བྱེད་ཀྱི་འདུག་ལབ་ཀྱི་འདུག་བ། ད་གཞོན་ནུ་མ་ལེན་གྱི་རིག་པའི་གི་རྩལ་གྱིས་ད་ནང་པ་རྒྱ་གར་ལ་ཕུད་བཞག་རེད་ཟེར་དེ་ལབ་ཀྱི་ཡོད་རེད་ཟེར་བ། དེ་བྱེད་དུས། ད་ཁོ་ཚོ་གི་ནང་པ་ལ་ཧང་སང་སང་འདྲ་བོ་ཁོ་ཚོ་གི་ད་ནང་པ་ལ་དགག་པ་ཆེ་ཤོས་དེ་བདག་མེད་ཀྱི་ལྟ་བའི་ཐོག་ལ་ཅིག་རྒྱག་གི་ཡོད་རེད་བ། གཉིས་པ་དེ་ད་སྐད་ཅིག་མ་ཟེར་ཡ་དེའི་ཐོག་ལ་རྒྱག་གི་ཡོད་རེད་ཟེར་བ། ང་ཚོ་མི་རྟག་པ་སྐད་ཅིག་མའི་མཚན་ཉིད་ཆགས་བཞག་རེད་བ། སྤྱིར་བཏང་མི་རྟག་པ་ཟེར་ཡ་དེ་ཅིག་ལོ་དང་ཟླ་བ་བྱས་ནས་འཇིག་འགྲོ་ཡ་ད་ཚང་མས་མིག་གིས་མཐོང་དུས་ཧ་གོ་རེད་བ། ད་བུམ་པ་ཆགས་པ་དེ་ཁས་མི་ལེན་ཟེར་གི་མ་རེད་བ་ཕྱི་རོལ་པས། ཡིན་ན་ཡང་། ག་རེ་ཟེར་ང་ཚོ་ཅིག་ཡོད་བ། རང་དུས་སྐད་ཅིག་གཉིས་པ་ནས་མི་སྡོད་པ་ཟེར་ཞོར་བ། འོ་དེ་ལ་ད་གནོད་བྱེད་མང་པོ་ཞིག་གཏོང་གི་ཡོད་རེད། ད་དེ་ནང་ལས་གནོད་བྱེད་གནོད་ཤོས་དེ། བདག་མེད་པའི་ལྟ་བ་དང་། སྐད་ཅིག་མ་གཉིས་ཀ་ལ་གནོད་བྱེད་གནོད་ཤོས་དེ་ག་རེ་གཏོང་གི་རེད་ཟེར་ན། དྲན་པ་སྐྱེས་པའི་བློ་དང་ངོ་ཤེས་ཀྱི་བློ་གཉིས་ཡིན་ས་རེད་གསུང་གི་འདུག་ཁོང་གིས། ད་ལྟ་ང་ཚོ་བསམ་གཞིག་བྱེད་དགོས་ཡ་ཡིན་ས་རེད། ད་ལྟ་ང་ཚོ་ཕྱོགས་རེའི་ནང་ལོགས་ལས་ཁ་བཀག་པ་དེ་འགྲིག་གི་མ་རེད་པ། ད་ཕྱོགས་རེའི་ནང་གི་ཞིབ་ཆ་དེ་ཞིབ་ཆ་ཡིན་པའི་ཁྱབ་པ་ཡོད་མ་རེད་པ། ད་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཞིབ་ཆ་ཞིག་རག་དགོས་ཀྱི་ཡོད་རེད་པ། ད་རྒྱལ་སྤྱིའི་སྡིངས་ཆ་ཟེར་དུས་ད་ཁ་རྫིག་པོ་བཤད་ན་མ་བཤད་ན་མདོར་བསྡུས་ན། ཕྱི་རོལ་པའམ་ཡང་ན་ཚན་རིག་པའམ། ཡང་ན་ད་ག་ད་ནུབ་ཕྱོགས་ཀྱི་ཞིབ་འཇུག་པ་དེ་འདྲས་དང་མཉམ་དུ་བཤད་ནས་ཨ་ནི་ཡིན་ས་རེད་བསམ་བསམ་ཞིག་ད་ར་འཕྲོད་དགོས་ཡོད་རེད་མ་གཏོགས། ཨ་ནི་རྟགས་གསལ་གཏོང་ས་མེད་ཡག་བཟོ་རྒྱུ་ཞིག་ཡོད་རེད་པ། ང་ཚོ་རྣམས་ཀྱིས་དེ་གོ་ཆོག་ཡོད་མ་རེད་པ། དེ་བྱེད་དུས་ང་རང་སྒེར་གྱི་བསམ་ཚུལ་བྱས་ན་ནམ་རྒྱུན་ཕྱོགས་རེའི་ནང་གི་ཞིབ་ཆ་ཡིན་ན་ཞིབ་ཆ་ཡིན་པས་མ་ཁྱབ་ཟེར་བ། ཡིན་ན་ཡང་ཕྱོགས་རེའི་ནང་གི་ཞིབ་ཆ་དེ་དགོས་དགོས་ཀྱི་ཡོད་རེད། ངས་དེ་དགོས་མ་རེད་ཁྱོན་ནས་ཤེས་ཀྱི་མེད། དེ་ཕྱོགས་རེའི་ནང་ལ་ཁོ་རང་རིགས་ལམ་རྩེད་མོ་རྩེ་ཤེས་ཤིག་རེད་པ། ཡིན་ན་ཕྱོགས་རེའི་ནང་གི་ཞིབ་ཆ་དེ་དངོས་ཡོད་གནས་ཚུལ་ཡིན་བསམ་ནས་ཁྱེར་ཡོང་པ་ཞིབ་ཆ་ཚང་མ་ཟེར་བ་དང་ཞིབ་ཆ་སྤྱིར་བཏང་ཕྱོགས་རེའི་ནང་གི་ཞིབ་ཆ་ཞིབ་ཆ་དངོས་གནས་ཡོད་རེད་པ། ཡིན་ན་ཡང་ཕྱོགས་རེའི་ནང་གི་ཞིབ་ཆ་ཡོངས་རྫོགས་དེ་དངོས་གནས་ཡིན་བསམ་ནས་ཁྱེར་ཡོང་པ་ཡིན་ན། དེ་ཕལ་ཆེར་ཁག་པོ་ཡིན་ས་རེད་བསམ་པ་ཞིག་འདུག་བ། དེ་བྱེད་དུས་ཕར་ཕྱོགས་ཀྱི་གནོད་བྱེད་ག་རེ་གཏོང་གི་ཡོད་པ་དེ་ཕལ་ཆེར་གལ་ཆེན་པོ་ཞིག་ཤེས་དགོས་ཀྱི་ཡིན་ས་རེད་བསམ་གི་འདུག་རེད་རེད། ད་དེ་ནས་ཁོང་གིས་ད་མཐའ་མ་དེ་འདི་འདྲ་འདྲ་པོ་གསུངས་སོང་། ད་དཔེར་ན་ང་ཚོ་དགེ་ལུགས་རྒྱུགས་སྤྲོད་ཀྱི་དཔྱད་རྩོམ་འབྲི་མཁན་དེ་ཚོ་ཡིན་པ་ན་གལ་ཆེན་པོ་རེད་ཟེར་བ། ད་འདི་ཚོ་གི་རྣམ་གཞག་དཔེ་ཡ་མཚན་པོ་དེ་འདྲ་དཔྱད་པ་བྱེད་ཡ་ཡོད་རེད་པ། རྒྱ་གར་མཁས་པའི་གཞུང་། ད་སྐད་ཡིག་གཉིས་པ་མ་ཤེས་ན་ཡང་ང་ཚོ་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་ཤེས་བྱའི་ཕོངས་པ་མེད་པ་ཡིན་ཙང་། ད་དེ་མ་གཏོགས་ལྷག་པར་དུ་ད་ཅིག་ག་རེ་ལབ་དགོས་རེད། ཕ་ནས་ཅིག་ད་དགེ་ལུགས་པ་ནང་ཁུལ་ཆ་བཞག་པ་ན་པཎ་ཆེན་བསོད་ནམས་གྲགས་པས་ཅིག་ལབ་བཞག་ད་ཀུན་མཁྱེན་གྱིས་ཅིག་གསུངས་ཡག་ད་ཟེར་ནས་དེ་བསྒྲིགས་བཞག་པ་ཙམ་མ་ཡིན་པ། ཡང་ན་ཅིག་རྙིང་མས་ཅིག་གསུངས་ཡག་ད་བཀའ་བརྒྱུད་མཁས་པས་ཅིག་གསུངས་ཡག་ད་ཟེར་ནས་དེ་གཉིས་སུ་རུག་རུག་བྱས་པ་ཙམ་མ་ཡིན་པ། སོ་སོ་གི་རིག་པའི་རྩལ་བཏོན་ནས་རེད་པ། ཅིག་ག་རེ་ལབ་དགོས་རེད་ན། སོ་སོ་གི་ཐུན་མོང་མ་ཡིན་པའི་གི་ཅིག་རིག་པའི་སྒོ་ནས་ཅིག་འགྲེལ་བཤད་ཅིག་རྒྱག་དགོས་ཡོད་ས་རེད་ད། བརྗོད་བྱ་དང་རྗོད་བྱེད་གང་གི་ཆ་ནས་ཡིན་ན་རེད་པ། ཡང་ན་བརྗོད་བྱའི་ཆ་ནས། ཡང་ན་བརྗོད་ཚུལ་གྱི་ཆ་ནས། དེ་བྱེད་དུས། ང་ཚོ་གི་ད་ལེགས་ཆ་ལེན་དགོས་ཡ་དེ་ད་ནུབ་ཕྱོགས་ཀྱི་ཞིབ་འཇུག་བྱེད་སྟངས་ནང་ལས་ལེགས་ཆ་ཁ་ཤས་བླངས་ན་ཡག་པོ་ཡོད་རེད་གསུང་གི་འདུག་བ། ག་རེ་རེད་ཟེར་ན་ནུབ་ཕྱོགས་པའི་གི་ད་བྱུང་རབས་ལ་ཁོང་ཁོག་སྒྲིག་གཏོང་གི་རེད་པ། ད་བྱུང་རབས་ལ་ཁོག་སྒྲིག་པ་ཡིན་ན། ད་ང་ཚོ་ཐ་ན་འདི་ཚད་མ་སྔ་རབས་པ་དེ་གི་དབང་ཤེས་ལ་སྣང་ན་ངེས་པས་ཁྱབ་ཟེར་ཡ་དེ་ཚོ་དཔལ་ལྡན་ཆོས་གྲགས་ཀྱི་དགོངས་པ་ཡིན་པ་དང་། ཚད་མ་ཕྱི་རབས་པའི་གི་ག་རེ་ཟེར་ན་དབང་ཤེས་ལ་སྣང་ན་ངེས་པས་མ་ཁྱབ། དབང་ཤེས་ལ་རྟོགས་པའི་བློ་དང་མ་རྟོགས་པའི་བློ་གཉིས་ཡོད་གསུང་ཡ་དེ་ཆོས་མཆོག་གི་དགོངས་པ་ཡིན་པ་གསུང་གི་འདུག་བ། ད་དེ་སོགས་ལ་བལྟས་པ་ན་ང་ཚོ་རང་ལས་ངེས་དང་གཞན་ལས་ངེས་ཀྱི་ཚད་མའི་ཁ་ཐུག་ལ་རྙོག་དྲ་མང་པོ་ཐུག་བསྡད་ཡ་དེ་ཡང་ཅིག་བྱས་ན་སེལ་གྱི་ཡོད་བསྡད་པའི་བཟོ་འདྲ་ཅིག་འོ། དེ་ནི་འདྲ་བ་ཅིག་ཡིན་ས་རེད། དེ་བྱེད་དུས་བྱུང་རབས་ལ་དཔེ་ག་རེ་ཟེར་ན་གཏུག་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་ང་ཚོ་ཚིག་གི་ངོ་ཐོག་རང་ལ་བརྟེན་ནས་དཔེ་དེ་བཀོད་བསྡད་པ་མ་ཡིན་པ། ད་བྱས་ཙང་སྟོང་ཉིད་དང་མི་རྟག་པ་ད་ཁོ་ཚིག་གི་ངོ་ཐོག་ལས་ཐག་ཆོད་པ་རེད་དེ། གནས་ཚུལ་མང་པོ་ཞིག་བྱུང་རབས་མང་པོ་ཞིག་ཁོག་སྒྲིག་དགོས་ཡ་འདྲ་བ་ཞིག་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་ད་ཁ་ཚེ་ང་ཚོ་སྤྱི་བསམ་བློ་གུ་ཡངས་དུ་བཏང་དགོས་ཀྱི་ཡོད་ཀྱི་རེད་བསམ་འདུག་ངས་བལྟས་ན། ད་ང་ཚོ་འདྲ་ཟེར་ན་ཕྱོགས་གླང་ཆོས་གྲགས་གཉིས་འགལ་བ་ཤོར་མི་ཆོག་པ། ཨ་ནི། རྗེས་ཁྱབ་ག་རེ་ཟེར་ཚད་མ་ལ་མངོན་རྗེས་གཉིས་སུ་གྲངས་ངེས་པ་དང་ང་ཚོ་སྤྱི་དང་ཚད་མ་རིག་པའི་བཤད་སྟངས་ཤིག་རེད་བ། དེ་ལ་ཨུ་ཚུགས་རྒྱག་པ་མ་ཡིན་པ་ཟེར་བ། ཁོང་གི་གསུང་སྟངས་བྱས་པ་ཡིན་ན། སྤྱི་བཏང་ང་ཚོ་ནང་པའི་གི་ཁྱབ་པ་ཡོད་མ་རེད་པ། དཔལ་ལྡན་ཟླ་བ་གྲགས་པའི་གི་དཔེ་ཉེར་འཇལ་གྱི་ཚད་མ་ཁས་ལེན་རེད་གསུང་གི་འདུག་ཚད་མ་ལ་མངོན་རྗེས་གཉིས་སུ་ཁས་ལེན་གི་མ་རེད། ལེན་དགོས་ཡ་ཡོད་མ་རེད། ཐལ་འགྱུར་བའི་ལུགས་ལ། ཤེས་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་ངེས་གི་མ་རེད་པ། རང་མཚན་ཡོད་མ་རེད་པ་ད། ད་དེ་འདྲ་ཅིག་ཟེར་ལས་འཁྲུག་སོང་། ད་དེ་ཚོ་བྱེད་དུས་ང་ཚོ་གི་ཁོ་ལྟ་གྲུབ་ཟེར་ཡ་དེ་འགྱུར་བའི་གི་རང་བཞིན་ཞིག་ཡིན་པ་དང་། ལྟ་གྲུབ་སྨྲ་བ་དེ་ཚོ་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རེད་དེ་འགྲོ་བ་མི་ཞིག་ཡིན་པ། འགྲོ་བ་མི་ཞིག་ཡིན་པ་ཡིན་ཙང་སྤྱི་ཚོགས་དང་ཁོར་ཡུག་དང་དུས་བབ་ལ་ལྟོས་ནས་ལྟ་སྟངས་ལ་འགྱུར་བ་འགྲོ་གི་ཡོད་པ་དང་ཡར་རྒྱས་འགྲོ་བ་དང་གོང་འཕེལ་འགྲོ་བ་དང་འགྱུར་བ་འགྲོ་བ་དེ་ད་ཏན་ཏན་ཁས་ལེན་དགོས་ཡོད་ས་རེད་བསམ་པ་ཞིག་འདུག་བ། དེ་མ་གཏོགས་མགྲིན་གཅིག་དབྱངས་གཅིག་རེད་ཟེར་ན་ཚང་མ་ཨུ་ཚུགས་བརྒྱབ་ནས་ཁུག་མ་གཅིག་གི་ནང་ལ་བཞག་པ་མ་ཡིན་པ། འོན་ཏེ་བསམ་བློ་རྒྱ་ཡངས་པོའི་སྒོ་ནས་བཤད་པ་བྱས་པ་ཡིན་ན། ཏན་ཏན་ད་བྱ་མ་སོང་ནས་དུས་ཚོད་གཤོག་པ་སྐྱེས་ནས་ནམ་མཁའ་ལ་ཅིག་འཕུར་གྱི་ཡོད་ས་རེད་བསམ་བསམ་ཞིག་འདུག་བ། འོ་ད་དེ་འདྲ་བ་ཅིག་ཡིན། གཞན་དག་ད་ཕལ་ཆེར་འདི་ད་དཔེ་མང་པོ་ཞིག་ཆགས་སོང་བ། འོ་ན་དེ་འདྲ་བ་ཞིག་དེ་རིང་མཚམས་བཞག་ཡ་ཡིན། ཨ་ནི་རྣམ་པ་ཚོ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ནོར་བ་འཁྲུལ་གསུམ་དག་ན་དགོངས་དག་ཞུ་གི་ཡིན།